ང་ལ་དེ་གསུང་ང་ལབ་དོ་གི་འཇིགས་མེད་ཕུན་ཚོགས་རེད་བ། དེ་རྒྱ་ནག་གུང་ཁྲན་ལྔ་པ་གི་དུས་ལ་ལབ་འཇོག་རེད་བ། ཁྱེད་རང་དེ་འདྲས་མ་ལབ། ད་ཁྱོད་སྐད་ཆ་ཡག་པོ་ཉན་ཤོག་ཨ། ད་ཁྱེད་རང་ངས་མགོ་དང་ཨ་ནི་རྐུབ་གཉིས་མ་ནོར་བ་བྱེད་བྱ་སྐད་ཆ་ཤོད་ཡོད། ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་དུས་ཚོད་ལ་མི་རིགས་གཅིག་གི་ནང་ལོགས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་སྲུང་མ་དེ་བསྟེན་དང་མ་བསྟེན་གི་བར་དུ་ལ་མི་རིགས་གཅིག་གི་ནང་ལོགས་ལ་འཁྲུག་གཞི་འཁྲུག་མཁན་སུ་མི་བསད་ཁྲག་གི་འཁོར་ལོ་ཨ་ནི་སྤུན་ཟླ་ནང་ཁུལ་ལ་དེ་འདྲས་འདྲ་པོ་གི་དཔེ་ཤུགས་ཆེན་པོ་ཅིག་གས་བྱུང་བ་མ་རེད་ད། ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་དུས་ཚོད་ལ་འབྲས་སྤུངས་ཀྱི་གཟིམ་ཆུང་གོང་མ་གི་སྤྲུལ་སྐུ་གྲགས་པ་རྒྱལ་མཚན་འདི་ཁའི་ནང་ལོགས་ལ་དར་ཚོང་བརྒྱབ་སྟེ་བཀྲོངས་ཡག་དེ་བསོད་ནམས་རབ་བརྟན་གྱིས་བཀྲོངས་པ་རེད་དེ། ད་ཡིན་ན་ཡང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་གསུང་འབུམ་ལ་ལྟོས་དགོས། དེ་གི་ནང་ལོགས་ནས་ང་དང་ཁོང་འདྲ་པོ་ཅིག་ཡིན་སོང་ན་ཆོས་གྲོགས་ཡིན་ཟེར་ལབ་བྱས་བྱས་དེ་གི་བར་དུ་ནས་ཁོ་རང་གི་གདུང་རྟེན་གྱི་སྐུ་གདུང་གི་མཆོད་རྟེན་འདྲ་པོ་ཅིག་བཞེངས་པ་རེད། གདུང་རྟེན་འདྲ་པོ་ཡང་བཞེངས་པའི་ལོ་རྒྱུས་ཡོད་རེད། ཚང་མ་ལ་གཟིམ་ཆུང་གོང་མ་གི་ནང་ལོགས་ལ་གདུང་རྟེན་བཞེངས་ཡོད་པ་རེད། དེ་ནས་རིམ་པར་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་དེ་གི་ད་ལྟ་རྡོ་ཀུ་ལེ་རྒོད་ཚང་གི་ནང་ལོགས་ལ་ཁོ་རང་གིས་བྲིས་པ་རེད་བྲིས་པ་མ་རེད་ཟེར་ཡ་འདྲ་པོ་གི་ད་རྙོག་དྲ་ཡོད་བསྡད་པའི་གི་ཟོལ་ཕུང་ཟེར་ཡ་གི་ཚིག་ཅིག་བྲིས་ཡོང་པ་རེད། ཟོལ་ཕུང་ཟེར་ཡ་གི་ཚིག་དེ་བྲིས་པའི་གི་ཕྱི་ཉིན་དེ་ནས་བཟུང་བྱས་བྱས་ག་རེ་རེད་ཟེར་དུས་ཙམ་པ་ལ་ཟོལ་ཕུང་ཟེར་ཡ་དེ་ཡང་ཨ་ནི་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པས་རྩད་ནས་བཟློག་ཏུ་གསོལ། དམ་མེད་དམ་ཚིག་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་དེ། བསྟན་དང་འགྲོ་བ་ཀུན་ལ་འཚེར་བྱས་ན། མགོན་སྐྱབས་དཔུང་གཉེན་མ་མཛད་ཐལ་བར་རློག་ཟེར་བྱས་ཟོལ་ཕུང་ཟེར་ཡག་གི་ཚིག་དེ་བྲིས་ཡོང་བ་རེད། ཁོ་བྱེད་ལས་དེ་བསྟན་དང་འགྲོ་བ་ལ་འཚེར་བྱེད་མཁན་ཡིན་པ། རྒྱལ་བའི་བསྟན་པ་ལ་ཨ་ནི་སྨོན་ལམ་ལོག་པ་ཡིན་བསྡད་པ། དེ་འདྲ་པོ་གི་ཟོལ་ཕུང་དེ་བྲིས་ཡོང་བ་ལ་བརྟེན་ཏེ་དེའི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་རང་གི་གདུང་རྟེན་གྱི་སྐུ་གདུང་གི་མཆོད་རྟེན་དང་གདུང་རྟེན་དེ་ཚོ་མར་བཤམས་བྱས་བྱས་ད་ལྟ་ཆུ་མིག་མདོ་ལ་བཤམས་པ་རེད་བ་ཆུ་ལ། དེ་ནས་མར་ལ་རིམ་པར་ག་རེ་རེད་ཟེར་གཟིམ་ཆུང་གོང་མ་དེ་གཏོར་ཡོང་བ་རེད། ཡིན་ན་ཡང་ཁྱེད་ཚོ་གི་ཁ་ཁྱེར་བྱེད་ཡ་དེ་ག་རེ་ཟེར། ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་ཟོལ་ཕུང་གི་ཁ་ཁྱེར་བྱེད་ཐུབ་ས་ལ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་གསུང་འབུམ་གྱི་ནང་ལོགས་ལ་པོད་29ཡིན་པ་ཡོད། དེ་གི་ནང་ལོགས་ལ་ཡོད་བསྡད་ཀྱོག་གི་ད་ལྟ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་གསེར་གསུང་པར་ཤིང་དང་དེ་གི་ནང་ལོགས་ལ་ལྟ། ཁོ་རང་གི་སྐུ་ཚེའི་སྨད་ལ་མར་སླེབས་ཡོང་དུས་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་སྐུ་ཚེ་གི་སྨད་ལ་མར་སླེབས་ཡོང་དུས་ཙམ་པ་ལ་ཁོ་རང་གི་ད་ལྟ་བཞུགས་གནས་བར་སྐོར་གྱི་ནང་ལོགས་ལ་རེད་བ། སྤྲོ་ཁང་སྤྲོ་བདེ་ཁང་བཟང་ཟེར་གི་རེད་བ། ཁོ་རང་གི་སྤྲོ་ཁང་འདི་གི་ནང་ལོགས་ལ་ག་རེ་རེད་ཟེར། ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་ཁོ་རང་རང་གི་ཕྱག་བཟོ་ལ་བརྟེན་པའི་གི་ཨ་ནི་རྡོ་རྗེ་ཤུགས་ལྡན་གྱི་སྐུ་ཅིག་བཞེངས་ཡོད་རེད། ཁྱོད་མིག་ཞར་མེད་ན་ལྟ་ག་གྱུར་བ་དེ། སྐུ་དེ་བཞེངས་པའི་གི་ལོ་རྒྱུས་ཚང་མ་ལ་ཡོད་རེད། སྐུ་འདྲ་དེ་ཁོ་རང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་ཁོ་རང་རང་གིས་བཞེངས་ཡོད་པ་རེད་ལ་ནི། དེ་བས་ཀྱང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་བསྐང་གསོ་འཕྲུལ་ཆས་ཚང་མ་ལ་མཛད་ཡོད་རེད། དེ་བས་ཀྱང་འཕྱོངས་རྒྱས་ཀྱི་ད་ལྟ་རི་བོ་ཆོས་གླིང་ནས་ག་རེ་རེད་ཟེར། གྲྭ་གྲངས་20ཐམ་པ་ཅིག་ཡར་སྐད་བཏང་སྟེ། གྲྭ་གྲངས་གྲྭ་པ་གྲངས་20ཐམ་པ་ཅིག་འདི་ཡང་གཞུང་ཕོགས་སྤྲད་དེ་ག་རེ་རེད་ཟེར་དུས་ཙམ་པ་ལ་བསྐང་གསོ་འཕྲུལ་ཆས་བྱེད་རུ་བཅུག་པ་རེད། ཁྱེད་ཚོ་གིས་ག་རེ་རེད་ཟེར་དུས་ཕྱི་ལོགས་ནས་ད་ལྟ་བཤད་བསྡད་མཁན་གྱི་བ་རྡོ་རྗེ་ཤུགས་ལྡན་ཅིག་བཤད་བསྡད་མཁན་དེ་ཚོ་ཚང་མ་ལོ་ད་ལྟ་སུབ་སྐྱོ་འཇིགས་མེད་ཕུན་ཚོགས་ནས་བརྩིས་བསྡད་པའི་གི་བོད་ཀྱི་ནང་ལོགས་ལ་བཤད་བསྡད་མཁན་དེ་ཚོ་གི་གྲས་རེད་བ། ཀླ་ཀློ་གར་གྱི་སྒར་ཚོགས་ཀྱིས་བཤད་དེ་དེ་ཚོ་ཚང་མ་ལོ་གིས་ག་རེ་ཟེར། ཟོལ་ཕུང་འདི་ཁ་ལ་འཁྱེར་ཡོང་། ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་བྲིས་པའི་གི་ཟོལ་ཕུང་འདི་ཁ་ལ་འཁྱེར་ཡོང་། ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་སྐུ་ཚེ་གི་སྨད་ལ་སྤྲོ་བདེ་ཁང་བཟང་ལྷ་ལྡན་སྤྲོ་བདེ་ཁང་བཟང་གི་ནང་ལོགས་ལ་སྤྲོ་བདེ་ཁང་བཟང་གི་ནང་ལོགས་ལ་ག་རེ་རེད་ཟེར་དུས་ཨ་ནི་རྡོ་རྗེ་ཤུགས་ལྡན་གྱི་སྐུ་འདྲ་དེ་ཚོ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་བཞེངས་པ་དང་བསྐང་གསོ་འཕྲུལ་ཆས་དེ་ཚོ་མཛད་པ་དང་རི་བོ་ཆོས་གླིང་ནས་གྲྭ་པ་20སྐད་བཏང་པ་དང་། དེ་ཚོ་གི་བསྐང་གསོ་འཕྲུལ་ཆས་བྱེད་རུ་བཅུག་པ་དང་དེ་ཚོ་གི་སྐོར་གྱི་ལོ་རྒྱུས་དེ་ཁྱེད་ཚོས་རྩ་བ་ཉིད་ནས་ཤེས་དགོས་མ་རེད་པ། བས་ཤེས་དགོས་འདུག་བ། ང་ཚོ་བཤད་ན་ཚང་མ་ལ་བཤད་ཡོད་རེད། ཟོལ་ཕུང་དེ་ལྔ་པས་བྲིས་ཡོད་རེད་ད། འདི་འདྲ་པོ་བཤད་ཡོད་རེད། ད་དེ་ནས་མར་ལ་རིམ་པར་བརྒྱུད་ཡོང་པའི་གི་བླ་མ་བརྒྱུད་པ་ཚང་མ་ལོག་གི་དེ་ནས་མར་རིམ་པར་བསྟན་ཡོང་པ་རེད་ཡ། ཚང་མ་ལོག་གི་དེ་ནས་མར་ལ་བསྟན་ཡོང་པ་རེད། དེ་ནས་མར་ལ་དགེ་ལུགས་པའི་གི་ནང་ལོགས་ནས་ཉེ་རབས་ཀྱི་མར་ལ་བརྩིས་ཡོང་སོང་ན་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་ཟེར་ཡ་དེ་ཚོ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གླིང་རིན་པོ་ཆེ། དེ་ནས་མར་ལ་རིམ་པར་བྱུང་བསྡད་པའི་གི་བླ་མ་ཚང་མ་ལོག་གི་བསྟན་བྱས་ཡོང་པ་རེད། དེ་བས་ཀྱང་བོད་གངས་ཅན་གྱི་ལྗོངས་ལ་དངོས་གནས་དྲང་གནས་བཀའ་དྲིན་བླ་ལྷག་ཏུ་ཆེ་བསྡད་པའི་གི་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་རྗེ་བཙུན་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་ཁོ་རང་འདྲ་པོ་གི་ཡིན་ན་ཡང་མི་ཚེ་གི་ནང་ལོགས་ལ་བསྟན་བྱས་ཡོང་བསྡད་པ་རེད་སྲུང་མ་དེ། ཡིན་ན་ཡང་ཁོ་རང་གི་ག་རེ་ཟེར་སྲུང་མ་དེ་ཡག་པོ་ཞེ་པོ་རེད། བོད་མི་མང་ཆ་ཚང་གིས་བསྟེན་དགོས་ཡོད་ཟེར་ཡག་གི་སྐད་ཆ་དེ། བཅུ་པ་ཆེན་པོ་གིས་ཚིག་གཅིག་བཤད་མྱོང་ཡོད་མ་རེད། དེ་མ་བསྟེན་ན་ང་ཁ་ཁ་བུ་ལོགས་ཀ་བྱེད་ཀྱི་ཡིན། ཆོས་ཟང་ཟིང་འབྲེལ་བ་བྱེད་ཀྱི་ཡིན། ཁོ་རང་གིས་བཤད་མྱོང་ཡོད་མ་རེད། བསྟེན་མཁན་ཡིན་ན་བསྟེན། བསྟེན་མཁན་མེད་ན་གཡུག་ཤོག་འདི་འདྲ་པོ་གི་མཚམས་འདྲ་པོ་ཅིག་ལ་འདྲ་པོ་ཅིག་ལ་གཡུག་བཞག་རེད། མི་རིགས་གཅིག་གི་ནང་ལོགས་ལ་དངོས་གནས་དྲང་གནས་ཡིན་ད། ད་ང་ཚོ་དབུགས་གནས་བསྡད་པའི་གི་འཚོ་ཞིང་གནས་བསྡད་པའི་གི་མི་དེ་གས་ཀྱི་ནང་ལོགས་ལ་ལྷ་དང་འདྲེ་འདྲ་པོ་གི་རྣམ་གཞག་འདྲ་པོ་བཞག་བྱས་བྱས་རྙོག་དྲ་དེ་བསླངས་འདོད་ཡོད་མ་རེད། བཅུ་པ་ཆེན་པོ་དང་ཁོང་རྣམ་ཚོ་གི་ངོ་ཐོག་ནས་བརྩིས་བཏང་ན་དེ་འདྲའི་འདྲ་པོ་ཡིན་དེ་དེ་གི་རྙོག་དྲ་དེ་ཁོ་རང་གིས་བསླངས་ཡོད་མ་རེད། བསྟེན་དགོས་རེད་ཟེར་ཨུ་ཚུགས་བརྒྱབ་ཡོད་མ་རེད། བསྟེན་དགོས་མ་རེད་ཟེར་ཨུ་ཚུགས་བརྒྱབ་ཡོད་མ་རེད། ད་མཐར་དོན་དུ་ག་རེ་རེད་ཟེར་དུས་ཙམ་པ་ལ་དེ་ནས་མར་ལ་ད་ལྟ་14པ་ཡིན་ན་ལས་ཀྱི་ཚུན་ཚོད་ཀྱི་རིང་ལ་བསྟེན་བྱས་བསྡད་འདུག་བ་ཡ། བསྟེན་བྱས་ད་དངོས་སུ་བཀག་ཡག་དེ་ག་རེ་རེད་ཟེར་དུས་1968ཀྱི་ལོ། དེ་གི་དུས་ཚོད་དེ་ལ་ག་རེ་རེད་ཟེར་དུས་ཕྱི་ལོགས་ནས་བཀག་པ་རེད་བ། དང་པོ་ཐོག་མར་ཕྱི་ལོགས་ནས་ག་རེ་རེད། ངས་མངོན་ཤེས་ཀྱིས་ཤེས་བྱུང་ལབ་རེད་བ། ངས་མངོན་ཤེས་ཀྱིས་རྟོགས་བྱུང་། འདི་འདྲ་པོ་ལབ་བྱས་བྱས་ད་འདི་གས་ག་རེ་ཟེར་བོད་བསྟན་པ་ཆབ་སྲིད་ཡིན་ན་འདི་གས་ཕུང་གི་འདུག་ཟེར་ལ་ཕུང་མཁན་སུ་ཡིན་པ་དང་སྐྱེལ་མཁན་སུ་ཡིན་པ་ཧ་མ་གོ་བ་བྱས། འདི་འདྲ་པོ་གི་སྐད་ཆ་ཅིག་ལབ་ཡོང་བྱས་བྱས། ད་དེའི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་དེའི་བར་མཚམས་ནས་ཨ་ནི་རི་བོང་ཅལ་འདྲོགས་འདྲ་པོ་ལྷ་རེད་ཟེར་དུས་ཡང་འདི་འདི་འདི་ཟེར་རྒྱུག་དང་པོ་ཡར་སླེབས་ཚེ་དེ་ལ་པར་བཀྲམ་འདུག་ག་ཡ། པར་མང་པོ་བཀྲམ་བྱས་བྱས་ད་གལ་ཆེན་དེ་ཞེ་པོ་ཅིག་རེད་ད་ཟེར་ལབ་བྱས་པར་དེ་ཚོ་བཀྲམ་རྦད་དེ་སྐུ་དེ་ཚོ་མང་པོ་མང་པོ་བཞེངས་བྱས་བྱས་དཔེ་ཞེ་པོ་ཅིག་བྱས་འདུག་ག་ཡ་ལས་ཀ་ད་མཐར་དོན་དུ་ག་རེ་རེད་ཟེར་དུས་སོང་པ་སོ་སོའི་གི་ལས་ཀ་དེ་ཚོ་བྱ་བ་དེ་ཚོ་མང་པོ་ཅིག་འཆུག་ཚར་བའི་གི་རྗེས་ལ་ཨ་ནི་དེའི་ཁ་ཡག་ས་འདྲ་པོ་ཅིག་ཁ་འདྲི་བཏགས་ས་དེ་མ་རྙེད་དགོས་དུས་ཙམ་པ་ལ་ཨ་ནི་མངོན་མེད་ཀྱི་ལྷ་འདྲེ་འདྲ་པོ་ཅིག་ལ་ཁ་འདྲི་བཏགས་བྱས་བྱས་དེ་གི་བར་མཚམས་ནས་ལས་ཀ་དེ་ལས་ཡོང་དགོས། དེ་ནས་ཕར་ལ་འཇིགས་ཕུན་འདྲ་པོ་དེ་ཚོ་ཡིན་སོང་ན་འཇིགས་ཕུན་གྱིས་ག་རེ་རེད་ཟེར་དུས་དངོས་གནས་དྲང་གནས་བྱས་ན་འཇིགས་ཕུན་ལ་ཁྱི་ལ་སེང་གེ་གི་མིང་བཏགས་མཁན་དེ་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་རྗེ་བཙུན་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་རེད། ཁོ་རང་གིས་ད་ལྟ་བསྟེན་བསྡད་ས་ཀྱི་སྲུང་མ་ཟེར་ན་འདྲ་ཁོ་རང་གིས་ད་ལྟ་ཆོས་ལུགས་ཀྱི་སྡེ་ཁག་གི་ནང་ལོགས་ནས་བསྟེན་བསྡད་ས་ཀྱི་སྲུང་མ་དེ་རྡོ་རྗེ་ཤུགས་ལྡན་རེད། རྡོ་རྗེ་ཤུགས་ལྡན་འདི་ལ་ག་རེ་རེད་ཟེར་དུས་ཙམ་པ་ཁོ་རང་གིས་ལས་བཞི་ལྷུན་གྱིས་གྲུབ་པའི་གི་དྲང་དབྱངས་ཀྱི་བསྐང་གསོ་འཕྲོད་སྦྱོར་ཚང་མ་ལོ་མཛད་ཡོད་རེད། དེ་ནས་མར་ལ་རིམ་པར་མཛད་ཡོད་རེད་དེ། ད་འདི་གི་བར་མཚམས་ནས་ཟེར་བ། འཇིགས་ཕུན་འདྲ་པོ་དེ་ཚོ་གིས་1989གི་ལོ་ལ་ཨ་ནི་ཁོ་རང་ག་རེ་རེད་ཟེར་དུས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་རྗེ་བཙུན་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་ཁོ་རང་དགོངས་པ་མྱ་ངན་ལས་འདས་པའི་གི་རྗེས་ལ་རེད་བ། ཁོ་རང་གྲོངས་པའི་གི་རྗེས་ལ་འཇིགས་ཕུན་འདྲ་པོ་དེ་ཚོ་གིས་ཁ་བསྡད་ས་ལ་རྐུབ་བསྡད་བྱས་བྱས་ཨ་ནི་ཕར་ཕྱིན་ཕྱི་ལོགས་ལ་ཕྱིན་བྱས་ད་ལྟ་མགོ་ལོག་གི་ཡོན་བདག་བསྟན་པ་དར་རྒྱས་ཟེར་ཡ་དེ་གའི་དངུལ་འདྲ་པོ་སྤྲད་ཀྱོག་དེ་གའི་ཁྱེར་ཕྱི་ལོགས་ལ་ཕར་ཕྱིན། འདི་གི་བར་མཚམས་ནས་ཕར་དབང་ཡིན་ན་གནང་བ་ཡིན། ཚུར་དབང་ཡིན་ན་གནང་བ་ཡིན་ཟེར་ལབ། འདིའི་བར་མཚམས་ནས་བོད་ཀྱི་ནང་ལོགས་ལ་མར་སླེབས་པའི་གི་རྗེས་ལ་2000ལོ་ཡར་མར་འདི་གི་མཚམས་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ། འཇིགས་ཕུན་གྱིས་ད་ལྟ་འདི་བྱས་པ་རེད་བ། ད་ཟེར་ད་དེ་སྲུང་མ་དེ་ཁྱེད་རང་གིས་ཕྱི་ལོགས་ནས་བཀག་ཤོག་ཨ་ཟེར། ད་ནང་ལོགས་ལ་བོད་ཀྱི་ནང་ལོགས་ལ་ང་ལ་དད་པ་བྱེད་མཁན་མང་པོ་ཡོད་ལ་སྣང་དག་མོ་ཟེར་ངས་བཀག་དགོས་ཟེར་ལབ་མར་ཡོང་བྱས་བྱས་དགེ་ལུགས་པའི་གི་སྲུང་མ་དེ་ཚོ་ཨ་ནི་མེ་སྲེག་འདྲ་པོ་བརྒྱབ་པ་ཡིན་པ། སྦྱིན་སྲེག་ཡིན་ན་ཅི་འདྲ་དགོས་ཟེར་ལབ་བྱས། འདི་གི་བར་མཚམས་ནས་ཞབས་འདྲེན་མང་པོ་ཞུས་པ་ཡིན་པ། འདི་བར་མཚམས་ནས་རྙོག་དྲ་མང་པོ་བསླངས་པ་ཡིན་པ། ད་འཇིགས་ཕུན་ཁོ་རང་རང་གི་ཁ་ནས་བཤད་ཡོད་ན་མེད་ན་མི་ཤེས་རེད་བ། དེ་སྐད་ཆ་བདེན་པ་ཡིན། ག་རེ་རེད་ཟེར་དུས་ཙམ་པ་ལ་འཇིགས་ཕུན་ཁོ་རང་གིས་སྲུང་མ་བཀག་གི་ཡོད་པ་དེ་བདེན་པ་རེད། སྲུང་མ་དེ་བསྟེན་མ་ཆོག་ཟེར་ཡག་གི་སྐད་ཆ་བཤད་ཡོད་པ་དེ་བདེན་པ་རེད། སྲུང་མ་དེ་སྦྱིན་སྲེག་སྤྲད་ཀྱི་ཡོད་པ་འདྲ་རེད་ཟེར་ཡག་གི་སྐད་ཆ་དེ་བཤད་ཡོད་པ་བདེན་པ་རེད། ཡིན་ན་ཡང་དེའི་གི་དུས་ཚོད་ཀྱི་མི་ད་ལྟ་མ་ཤི་བ་ལ་བསྡད་ཀྱོག་མང་པོ་ཡོད་རེད། སྦྱིན་སྲེག་སྤྲད་པའི་གི་བརྒྱུད་རིམ་དེ་ཚོ་མཐོང་བསྡད་མཁན། དེ་ཚོ་ཁྱེད་ཚོ་ལྟོས་ཤོག་ད་ཧ་གོ་གི་རེད། ད་འདི་གི་བར་མཚམས་ནས་འཇིགས་ཕུན་གྱི་ལས་ཀ་གཅིག་ག་རེ་ལས་ཡོང་བ་རེད་ཟེར་དུས་ཙམ་པ་ལ་དེ་གི་བར་མཚམས་ནས་འདི་བཤད་ཡོང་དུས་ད་འཇིགས་ཕུན་གྱི་རྗེས་ལ་རྒྱུག་བསྡད་མཁན་གྱི་འདི་ཚོ་གཡང་རྒྱུག་རྒྱུག་བསྡད་མཁན་མ་གཞི་རིག་པ་གི་དཔྱད་པ་བྱས་དེ་བྱེད་མཁན་ཡོད་མ་རེད་བ། རྣམ་དཔྱོད་དང་རིག་པ་ལ་བརྟེན་བྱས་ག་འདྲས་རེད་དོ། ད་དེ་བཤད་དགོས་ཡ་གི་དགོས་པ་ག་རེ་རེད་དོ། རྒྱུ་མཚན་ག་རེ་རེད་དོ། དེ་ཚོ་བརྟག་དཔྱད་རྩ་བ་ཉིད་ནས་མེད་པ་ལ་འཇིགས་ཕུན་གྱིས་ཅིག་བཤད་ཀྱི་འདུག་ཟེར་ཡར་མར་རྒྱུག་བསྡད་དུས་འདི་གི་བར་དུ་ནས་གཏམ་འཆལ་འདྲ་པོ་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་མང་པོ་ཅིག་ཁྱབ་ཡོང་བྱས་བྱས། འདི་གི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་རྗེ་ཡབ་སྲས་གསུམ་གྱི་སྐུ་འདྲ་དེ་ཚོ་ཁྱིམ་ཚང་གི་ནང་ལོགས་ལ་ཉར་ཉན་གྱི་མ་རེད། ལམ་རིམ་ཆེན་པོ་གཤིན་པོའི་སྔས་མགོ་ལ་བཞག་ཉན་གྱི་མ་རེད། རྗེ་ཡབ་སྲས་གསུམ་གྱི་སྐུ་འདྲ་དེ་ཚོ་ཁྱིམ་ཚང་གི་ནང་ལོགས་ལ་ཉར་བསྡད་སོང་ན་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ཁྱིམ་ཚང་གི་ནང་ལོགས་ལ་འདྲེ་འཁོར་ཡོང་གི་རེད། ལམ་རིམ་ཆེན་པོ་དེ་ཚོ་གཤིན་པོའི་སྔས་མགོ་ལ་བཞག་སོང་ན་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་གཤིན་པོ་གི་རྣམ་ཤེས་འགྲོ་ཐུབ་ཀྱི་མ་རེད། རྣམ་ཤེས་དེ་འདྲེ་གིས་ཟིན་གྱི་རེད་ཟེར་ཡ་འདྲ་པོ་གི་ཨ་ནི་གཏམ་འཆལ་འདྲ་པོ་སྤྱི་ཚོགས་ཀྱི་ནང་ལོགས་ལ་མང་པོ་ཅིག་གཅིག་གིས་གཅིག་ལ་བཤད་འདུག་དེ་ག་སྐད་ཆ་ཐོས་པ་ཐོས་པ་ཆ་ཆ་མང་པོ་ཅིག་འཁྱར་ཡོང་བྱས་བྱས་དངོས་སུ་རང་གི་མདོ་སྨད་ཀྱི་ཁུལ་ལ་བྱུང་བ་ཕར་བཞག་བྱས་བྱས་ལྷ་ས་གི་ནང་ལོགས་ལ་དེ་གི་བར་དུ་ནས་རྙོག་དྲ་མང་པོ་ཅིག་བྱུང་བྱས་བྱས་ལྷ་ས་གི་ནང་ལོགས་ལ་བསྡད་བསྡད་ཀྱོག་གི་སྡེ་པ་ཁ་ཤས་ཀྱིས་ད་ལྟ་ཕ་བོང་ཁ་གི་སྐུ་ཞབས་དེ་ཚོ་ད་ལྟ་བསྡད་ཡོད་རེད། ད་ཁུལ་ད་དེ་རུ་དྲ་ཅི་ཉིད་ད་བར་རེད་ད། ཕ་བོང་ཁ་ལ་ཕྱིན་བྱས་སྐད་ཆ་དྲིས་ཤོག་ད་ལྟ་མི་གསོན་པོ་ལ་བསྡད་ཡོད་རེད། ད་དེའི་བར་མཚམས་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་མི་ཁ་ཤས་བློན་པོ་ཆུ་ནང་ག་དྲིས། མགོ་གི་ནང་ལོགས་ལ་ཨ་ནི་ཕ་ཕྱོགས་ཀྱི་འདྲེ་རེད་ཟེར་དུས་འདྲེ་རེད་ད་ཟེར་ལྷ་རེད་ཟེར་དུས་ལྷ་རེད་ད་ཟེར་ད་ཟེར་རྒྱུག་བསྡད་མཁན་ཞུ་བ་གཡང་རྒྱུག་དེ་ཚོའི་གི་རིགས་མང་པོ་ཅིག་གིས་ད་ལས་ཀ་དེ་འདྲས་འདྲ་པོ་ལེན་ཡོང་ཚེ་ད་དེའི་བར་མཚམས་ནས་གཏམ་འཆལ་འདྲ་པོ་དེ་ཚོ་ཡོང་བསྡད་དུས་ཙམ་པ་ལ་རྗེ་ཡབ་སྲས་གསུམ་གྱི་སྐུ་འདྲ་དེ་ཚོ་ཁྱིམ་ཚང་གི་ནང་ལོགས་ལ་ཉར་མ་ནུས་པ་ལ་ད་གཡུག་ག་འགྲོ་བ་ལ་ནི་མི་ཁོ་སྐུ་འདྲ་རུ་དེ་འདྲ་རྦད་དེ་ཕྱི་ལོགས་ལ་གད་སྙིགས་ནང་ལོགས་ལ་གཡུག་ཕོད་ཀྱི་མ་རེད་བ། ད་དེ་འདྲའི་འདྲ་པོ་གཡུག་མ་ཕོད་དགོས་དུས་ཙམ་པ་ལ་སོ་སོ་གི་ཉར་ཚགས་བྱེད་པ་ལ་ནི་ད་དེ་ཅིག་གོ་ཡོང་གི་རེད་ཅིག་རེད་ཟེར་ཅིག་ཞེ་པོ་ཞིག་བཤད་ཡོང་བསྡད་དུས་ཙམ་པ་ལ་མཐར་དོན་དུ་ག་རེ་རེད་ཟེར་དུས་མི་མང་པོ་ཅིག་གིས་མཚན་ནག་གུང་ལ་ལྷ་ས་ནས་ད་མི་ཚང་རང་འདི་ག་འདྲས་ག་འདྲས་ད་དེ་དེ་རེད་ཟེར་བཤད་ཡ་ཡོང་མ་རེད། མཚན་ནག་གུང་ལ་ག་རེ་བྱེད་དགོས་རེད་ཟེར་དུས་ཕ་བོང་ཁ་གི་ད་ལྟ་དཀྱིལ་འཁོར་ཡོད་ས་ཞིག་འདུག་བ། དུར་ཁྲོད་ཡོད་ས་ཞིག་འདིའི་གི་མཚམས་དེ་ལ་རྦད་དེ་རྗེ་ཡབ་སྲས་གསུམ་གྱི་སྐུ་འདྲ་འགྲིག་གི་སྐད་ཤེས་དགོས་རེད་ཟེར་བ། མཚན་ནག་གུང་། ད་ཁོང་ཚོ་གིས་མི་དམའ་ས་འདྲ་པོ་ལ་གཡུག་ཡས་མ་ནུས་བྱས། ཁྱིམ་ཚང་ནང་ལོགས་ལ་ཉར་ཡས་མ་ནུས་བྱས་ཕེབས་སྐད། ཨ་ནི་འདིའི་བར་མཚམས་ནས་དེ་དུས་ཕ་བོང་ཁ་གི་ནང་ལོགས་ལ་སྐུ་ཞབས་དེ་ད་སྲུང་མ་དེ་བསྟེན་མཁན་འདྲ་པོ་ཅིག་ཡིན་ས་རེད་ལ་ནི་དེ་བས་ཀྱང་དགེ་ལུགས་པའི་གི་ཅིག་ཆོས་ལུགས་ཀྱི་ད་རེད་བ། ཁོང་ཚོ་ཆོས་བརྒྱུད་འདྲ་པོ་དེ་ཡིན་དུས་ཨ་ནི་ཁོང་ཚོ་གི་བླ་མ་གོང་མ་ཟེར་ན་འདྲ་རྗེ་ཡབ་སྲས་གསུམ་ཟེར་དུས་དགེ་ལུགས་པ་གི་གཙོ་དོན་འདྲ་པོ་རེད། དེ་ཚོའི་གི་སྐུ་དེ་ཚོ་ཕོ་བ་བརྡབ་ཡོང་ཏག་ཏག་མ་བསྡད་པ་ཅིག་ཁོ་རང་གི་ཉར་ཚགས་བྱས་བྱས་ཁོ་རང་གི་ཤག་ནང་ལོགས་ལ་བཤམས་བྱས་བྱས་བཞག་བྱས་བྱས། དེ་འདྲའི་འདྲ་པོ་གི་ཉར་ཚགས་བྱས་པའི་ལོ་རྒྱུས་ཡོད་རེད། ད་དེ་ཚོ་དངོས་སུ་བྱུང་བསྡད་པའི་གི་གནས་ཚུལ་རེད། འདིའི་བར་མཚམས་ནས་ང་ཚོ་གི་ཅིག་རྙོག་དྲ་འདྲ་པོ་བསླངས་འདུག་ཅིག་འདྲ་སོ་གཉིས་འདྲ་སོང་ཟེར་ཅིག་གི་ལྷ་འདྲེ་གི་རྣམ་གཞག་འདྲ་པོ་བཞག་ཡོང་པའི་གི་བར་མཚམས་དེ་གི་ནང་ལོགས་ནས་དེ་ཚོའི་གི་རྩོད་གཞི་དང་དེ་ཚོའི་གི་རིགས་དེ་བོད་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་རྒྱ་ཁྱབ་རང་བཞིན་གྱི་ཤུགས་ཆེ་རུ་བཏང་བསྡད་མཁན་དེ་འཇིགས་མེད་ཕུན་ཚོགས་རེད་བ། རྙོག་དྲ་བསླངས་མཁན་དེ་ཕྱི་ལོགས་བལྟས་ལས་ཕྱི་ལོགས་ནས་བཀག་པ་རེད་བ། འདིའི་བར་མཚམས་ནས་2006གི་ལོ་ལ་ང་ཚོ་དངོས་གནས་དྲང་གནས་དགའ་ལྡན་དགོན་པ་གི་གནས་ཚུལ་ལྷག་པ་ཡིན་པ། སྲུང་མ་མ་བསྟེན་མཁན་གྱིས་ཆུ་ལ་མར་ཆུ་ལ་གཟིགས་ས་མར་གཡུག་བྱས་བྱས་སྲུང་མ་གི་སྐུ་དེ་ཚོ་མར་གཡུག་ཨ་ནི་བསྟེན་མཁན་འདི་ག་གི་ཡར་སྒྲུབ་ག་ཕྱིན། འདི་གི་བར་མཚམས་ནས་རྦད་དེ་ལྟོ་རྒྱག་རེས་བརྩིས་པ་ཡིན་པ། རྒྱལ་ཁབ་ཀྱི་བཀའ་དྲིན་ལ་བརྟེན་བྱས་བྱས་རྒྱལ་ཁབ་ཀྱིས་ཏག་ཏག་ཏུ་ཟིན་ཐུབ་པ་རེད་མ་གཞི། རྒྱལ་ཁབ་ཀྱི་ཀླད་རྩ་ཆེ་ཆུང་ཆེ་ཆེ་ལྷག་པ་རེད་མ་གཞི་དེ་དུས་ཚོད་དེ་ཏག་ཏག་ཡིན་པ། ཏག་ཏག་རྦད་དེ་ཟིང་ཆེན་པོ་བསླངས་པ་ཡིན་པ། དུས་ཚོད་ཀྱི་ལས་ཀ་དེ་ཚོ་ལེན་ཡོང་པ་རེད། ད་དུས་ཚོད་ཀྱི་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་རྩོད་གཞི་འདྲ་པོ་དེ་ཚོ་ཁོང་ཚོས་བསླངས་པ་རེད་བ། ད་དངོས་སུ་ད་ལྟ་འབྲུག་སྟོང་བཙན་དང་ཁོང་ཚོ་འབྲུག་སྟོང་བཙན་འདྲ་པོ་ཡིན་ན་གསེར་རྟ་སྒར་ལ་བསྡད་བསྡད་པ་རེད། ད་དེའི་དུས་ཚོད་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ ཀརྨ་བཤད་སྒྲུབ་འཕྲིན་ལས་ཁྲ་འགོ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་ག་རེ་བྲིས་པ་རེད་ཟེར་དུས་ཙམ་པ་ལ་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་ཟེར་ཡ་འདི་གི་ནང་ལོགས་ལ་ག་རེ་རེད་ཟེར་དུས་འཇིགས་ཕུན་དང་ཁོང་ཚོ་གི་བྱ་བ་ལས་ཀ་བྱེད་སྟངས་དང་དེ་ཚོ་གི་སྐོར་དེ་ག་ཚང་མ་ལོག་ཅིག་བྲིས་ཡོང་བསྡད་དུས་ཙམ་པ་ལ་དེའི་དུས་མཚམས་དུ་གསེར་རྟ་ལ་ཡང་བཙོངས་པ་རེད་ཟེར་གི་འདུག་བ། དེབ་དེ་གསེར་རྟ་ཁོང་ཚོ་གི་དགོན་པ་ནང་ལོགས་ལ་བཙོངས་སོང་ཟེར་གི་འདུག་བཙོང་ཡོང་མཁན་དེ་སླེབས་ཡོང་དུས་ཉི་མའི་གོང་དང་པོ་བཙོང་ཡོང་དུས་ཙམ་པ་ཁོང་ཚོས་སྣང་བ་ཞེ་དྲག་མ་བྱུང་བ་བྱས། དེའི་བར་མཚམས་ནས་ཁོང་ཚོ་མགོ་ལ་ཡོད་ཀྱོག་དུས་ཁ་ངོ་ཡོང་དུས་འཇིགས་ཕུན་གྱིས་མ་གཅིག་གོ་གཅིག་བྱས་བཞག་ཀྱོག་དང་དེ་གས་ཚང་མ་ལོག་ཡོད་བསྡད་དུས་ཙམ་པ་ལ་ད་འདིའི་བར་མཚམས་ནས་ཨ་ནི་ཨོ་ཟེར་ཆོག་ཆག་ག་ད་དེབ་དེ་ཉར་ཉན་ནི་མ་རེད་ཟེར། འདི་ལྟོས་ག་ཨ་ནི་ཅིག་དེ་ཚོ་གི་སྐོར་བཤད་བཞག་ནི་རེད། དེ་ཚོ་ཁྱེད་ཚོ་ཉར་བསྡད་ན་ཁྱེད་ཚོ་ལ་གནོད་ནི་རེད། ད་དེ་ཡར་བསྡུ་དགོས་རེད། མེད་ལེ་བཟོ་དགོས་རེད། ད་མེད་པ་བཟོ་དགོས་རེད་ཟེར་ལབ་ཅིག་ཨ་ནི་ཚང་མ་ལ་ཡར་བསྡུས་མེད་པ་བཟོས། མེ་དྲག་དང་དཔེ་འདྲ་མ་འདྲ་གི་ལས་ཀ་ལེན་ཅིག་ད་ལས་ཉེས་རོ། དེ་འདྲའི་འདྲ་པོ་གི་ལམ་ཁ་ནས་ནི་ལས་ཀ་མང་པོ་ཅིག་ལེན་ཡོང་བ་རེད་ད། ཤེས་ན། དངོས་མེད་ཀྱི་ད་ལྟ་ཅིག་ལྷ་འདྲེ་ཅིག་གི་རྣམ་གཞག་བཞག་དངོས་ཡོད་ཀྱི་ད་ལྟ་སྤུན་ཟླ་ནང་ཕན་ཚུན་གྱི་བར་རུ་ལ་ཤ་ཁྲག་ཚང་མ་གི་ནང་ལོགས་ལ་ཁྲག་རྒྱུན་གཅིག་པ་རྒྱུག་བསྡད་པ་དེ་འདྲའི་འདྲ་པོ་གི་མི་རིགས་གཅིག་གི་ནང་ལོགས་ལ་སྤུན་ཟླ་ཕན་ཚུན་བར་རུ་ལ་རྣམ་རྟོག་བཞག་ཡ་དེ་འདྲའི་གི་ལས་ཀ་མང་པོ་ཅིག་ལེན་མྱོང་། དེ་ཚོ་ལེན་ཡོང་། ད་དེ་ཚོའི་གི་ལས་ཀ་དེ་ཚོ་དཔེ་མི་སྲིད་པའི་གི་སྡུག་རུ་བ། དེ་བས་ཀྱང་ད་དངོས་མེད་ཀྱི་ད་ལྟ་ལྷ་འདྲེ་གི་རྣམ་གཞག་བཞག་བྱས་དཀྲུགས་པས་མ་ཚད་པའི་གི་དངོས་ཡོད་ཀྱི་མི་དེ་ཚོ་ལ་ཡིན་ན་ལས་ཀ་མགོ་སྐོར་བསླུ་བྲིད་འདྲ་པོ་ཅིག་བྱས་བྱས་1989གི་ལོ་དུ་བ་ལ་ཅིག་ག་རེ་ཟ་ཅིག་ཞེ་པོ་ཅིག་བྱས་ཡ་ཡོད་ཟེར་ལབ་བྱས་བྱས་དེ་གི་བར་མཚམས་ནས་མགོ་ནང་ལོགས་ལ་ཤོག་ལུག་ཡོད་དེ་ག་ག་ཡེ་ཟེར་མཆོངས་ཏེ། དེ་གི་བར་རུ་ནས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་གི་ལོ་མང་གི་རིང་ལ་དཀའ་ལས་བརྒྱབ་བྱས་ཆོས་དད་རང་མོས་ཀྱི་སྲིད་བྱུས། མི་རིགས་ཀྱི་སྲིད་བྱུས། སྐད་ཡིག་གི་སྲིད་བྱུས། མི་རིགས་ཀྱི་ད་ལྟ་སྐད་ཡིག་ད་དེ་ཚོ་གི་ད་སྲིད་བྱུས་མང་པོ་ཅིག་ཁོ་རང་གིས་དོན་འཁྱོལ་འདྲ་པོ་བྱས་བྱས་བྱས། ཞོ་ནང་བཞིན་ཆགས་བསྡད་པ་ཞིག་བཟོས་བཞག་པ་རེད། རྒྱལ་ཁབ་ཀྱི་བདེ་འཇགས་ལ་ཡིན་ནའི་དངོས་གནས་དྲང་གནས་ཡག་པོ་ཅིག་བཟོས་བཞག་པ་རེད་ལ་ནི་མི་རིགས་འདི་གི་ཁེ་ཕན་ལ་ཡིན་ནའི་ལས་ཁོ་རང་གིས་དཀའ་ལས་མང་པོ་ཅིག་བརྒྱབ་བྱས་ཞོ་ནང་བཞིན་ཆགས་བསྡད་པ་ཅིག་བཟོས་ཡོད་རེད་ད། མི་རིགས་འདི་ཞོ་ནང་བཞིན་ཆགས་བསྡད་པ། ཨོ་ཟེར་ཁྱོད་གྲྭ་པ་བཟོ་སྙིང་འདོད་ན་གྲྭ་པ་བཟོ་ན་འགྲིག་གོ་རེད། ཁྱོད་སྐད་ཡིག་འདི་བེད་སྤྱོད་བཏང་ན་བེད་སྤྱོད་བཏང་ན་འགྲིག་གོ། མི་རིགས་ཀྱི་སྲིད་བྱུས་ག་རེ་ཡིན་ན་འདྲ་ཐབས་སྟངས་ག་རེ་ཡིན་ན་འདྲ་ཚང་མ་ལ་ཡོད་རེད། དམིགས་བསལ་གྱི་རྒྱལ་ཁབ་ཀྱི་ཡིན་ན་འདྲ་འདི་གི་ནང་ལོགས་ནས་མི་རིགས་56ཚང་མ་ལོག་ལ་འདྲ་མཉམ་གྱི་ལྟ་བ་བཞག་བྱས་བྱས་ཅིག་དམིགས་བསལ་གྱི་སྡང་ཟུག་འདྲ་པོ་ཅིག་ཡོད་མ་རེད་རྩ་བ་ཉིད་ནས། དེའི་དུས་ཚོད་ལ་སླེབས་ཡོང་དུས། ད་དེའི་དུས་ཚོད་དེ་ལ་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་གི་བཀའ་དྲིན་ལ་བརྟེན་བྱས་བྱས་ཞོ་ནང་བཞིན་ཆགས་བཞག་པ་བཟོས་པ་དེ་ཁྲག་ནང་བཞིན་དཀྲུགས་བཞག་པ་རེད། 89ལོ་ལ་གཅིག་འདྲ་མ་འདྲ་རེ་གཅིག་ཞེ་པོ་ཅིག་བྱས་ཡ་ཡོད་ས་ལ་འདིའི་བར་རུ་ནས་ཞོ་ནང་བཞིན་ཆགས་བསྡད་པ་དེ་ཁྲག་ནང་བཞིན་དཀྲུགས་བྱས་བྱས་དེ་གི་བར་མཚམས་ནས་ག་རེ། རྒྱལ་ཁབ་ཀྱི་ཡིན་ན་ལས་དམ་རུ་གཅིག་བཏང་བ་རེད། གཞན་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་པོ་ཟེར་ཡ་གི་ད་ལྟ་བཤགས་པ་ཉེས་ལྟུང་ཟེར་ཡ་དེ་ཚོ་གི་རིགས་དེ་ཚོ་ཚང་མ་ལ་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་གིས་དངོས་གནས་དྲང་གནས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་པོ་དེ་ཚོ་བཙུགས་ཡོང་པ་རེད། ཆོས་ལུགས་སྡེ་ཁག་གི་ག་རེ་བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་རྒྱབ་སྟངས་སོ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 ་གི་ཆོས་བརྒྱུད་ཀྱི་ག་འདྲས་ག་འདྲས་འཛིན་དགོས་ཀྱི་ཡོད་པ། དགོན་པ་ག་འདྲས་སེ་བཞེངས་དགོས་ཀྱི་ཡོད་པ། དགོན་པ་གི་ནང་ལོགས་ལ་གྲྭ་པ་ལ་ཚད་གཞི་ཡོད་མ་རེད། གྲྭ་ཚད་ཟེར་ཡ་དེ་ཚོ་མེད་པ་གི་རྨང་གཞི་གི་ཐོག་ནས་སུ་ག་རེ་བཟོ་སྙིང་འདོད་ན་བཟོ་ན་འགྲིག་གོ། འདི་བར་མཚམས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་ཚང་མ་ལོ་རག་པ་བཟོས་བཞག་པ་རེད། ཐོབ་ཐང་ཚང་མ་ལོ་རྩོད་ལེན་བྱས་དེ་གི་བར་མཚམས་ནས་ཁོ་རང་གིས་དཀའ་ལས་བརྒྱབ་བཞག་པ་རེད། ད་འདི་གི་བཀའ་དྲིན་མ་ཚོགས་པ་ལ་འདི་ལ་ག་རེ་ཟ་ཚོང་པ་རྒྱག་པ་ཡིན་ན་ཅི་རེད། རྒྱ་མི་གི་རྒྱ་ཕྲུག་རེད། ཅིག་འདྲ་མ་འདྲ་གི་སྐད་ཆ་འདྲ་པོ་ཅིག་མིང་ཆད་འདྲ་པོ་འདྲ་མ་འདྲ་བཟོས་བྱས་བྱས། ད་འདི་གི་བྱས་བཞག་བྱས་བྱས་འདི་གི་དངོས་གནས་དྲང་གནས་མི་རིགས་འདི་ཞོ་ནང་བཞིན་ཆགས་པ་ནང་བཞིན་ཅིག་དང་མི་རིགས་འདི་གི་བདེ་སྡུག་དེ་ཚོ་ཡག་པོ་ཅིག་བཟོས་བཞག་པ་དེ་ཚོ་ད་འདུག་སེ་མཐོང་ཡོང་དུས་མིག་ཚ་བྱས། མིག་ཚ་གོ་ར་ད་ཏོག་ཏོག་མིག་ཚ་འདུག་དུས་ཙམ་པ་ལ་དེ་གི་བར་མཚམས་ནས་ག་རེ། ཡང་། དང་པོ་ལྷ་སྲུང་མའི་གི་རྣམ་གཞག་འདྲ་པོ་ཅིག་བཤད་བྱས་བྱས་དཀྲུག་ག་ཡོང་བསྡད་པ་རེད། ཅིག་དཀྲུག་ཐུབ་པ་མ་རེད། འདི་གི་བར་རུ་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ད་ཁོང་ཚོས་གི་ག་རེ་རེད་ཕྱི་ལོགས་ནས་འདྲ་མ་འདྲ་འདྲ་པོ་ཅིག་ལབ་ཡོང་དེ་གི་བར་མཚམས་ནས་ཨ་ནི། རེབ་གོང་ཅན་གྲོགས། ཅིག་འདི་འཇུག་ཡོད་དོ་ཡུལ་སེ་རྒྱུག་འགྲོ་ཉན་ཞུ་བ་དེ་གས་ཀྱང་ཅིག་འདྲ་མ་འདྲ་ལེན་ག་བྱས་འདི་གི་བར་མཚམས་ནས་ཨ་ནི། རྒྱལ་ཁབ་ཀྱི་ནས་དམ་རུ་ཅིག་བཏང་པ་རེད་ལ་ནི་མི་མང་པོ་ཅིག་དེ་དུས། འཛིན་བཟུང་གི་ནང་ལོགས་ལ་ཡང་ཚུད་པ་རེད་བ། དེ་དུས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་གི་ཆེ་མཐོང་གི་གནམ་གྲུ་ལ་བཞུགས་བྱས་བྱས་པ་ཕེབས་བྱས་བྱས། ཀྲུང་དབྱང་ལ་ཡང་སྙན་ཞུ་བརྒྱབ་བྱས། ཨོ་ཟེར་ང་ཚོ་བོད་པ་གི་མི་དེ་གས་ཀྱི་དངོས་གནས་དྲང་གནས་ཆབ་སྲིད་ཀྱི་ཐོག་ནས་རྒྱལ་ཁབ་ལ་ངོ་ལོག་མ་རེད། རྒྱལ་ཁབ་ལ་དེ་འདྲས་ཀྱི་དཔེ་རྒྱབ་གཏོད་བྱས་བཞག་པ་མ་རེད། ག་རེ་རེད་ཟེར་དུས་བོད་པ་གི་མང་ཚོགས་དེ་ཚོ་ཆབ་སྲིད་ཀྱི་གོ་རྟོགས་སྐྱོ་དྲགས་པའི་གི་རྐྱེན་གྱིས་རེད། ཡར་ཀྲུང་དབྱང་ལ་སྙན་ཞུ་བརྒྱབ། ཨ་ནི་ཀྲུང་དབྱང་གི་ཡིན་ནའི་ལས་ཀའི་ཨོ་ཟེར་མི་འཇོན་ཐང་ཡོད་བསྡད་པ་མི་དངོས་གནས་དྲང་གནས་ཀྱི་ཅིག་རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་མཁན་གྱི་མི་དེ་ཚོ་གི་ཁ་ལ་ལྟ་གི་རེད་བ། སྐད་ཆ་ལ་བལྟས་ཅིག་འདི་གི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་བརྟག་དཔྱད་འདྲ་པོ་བྱས་པའི་གི་རྨང་གཞི་གི་ཐོག་ནས་གཏེར་བུ་མི་གཉིས་མ་ཤི་ཚང་མ་ལ་བཙོན་གྲོལ་ཆེན་པོ་བྱུང་བ་རེད། མི་ཚང་མ་ལ་གློད་ཡིན་ཟེར་བ་རེད། མི་གཉིས་མ་ཤི། 1989ནང་ལ་མི་གཉིས་མ་ཤི་ཚང་མ་ལ་ད་འདི་འདྲའི་དུས་ཙམ་པ་ལ་གློད་ཡོང་བ་རེད། གཏེར་བུ་གཉིས་མ་ཤི། ད་དུས་ཚོད་ཀྱི་ལས་ཀ་དེ་ཚོ་10པ་ཆེན་པོ་གིས་ལེན་ཡོང་བ་རེད། ད་འདི་འདྲ་འདྲ་པོ་ཅིག་ལེན་ཡོང་བའི་གི་བར་མཚམས་ནས་ད་སྲིད་གཞུང་གི་ཡིན་ན་ལས་མེད་ཁག་ཡོད་མ་རེད། རྒྱལ་ཁབ་ཅིག་ཡིན་ན་རྒྱལ་ཁབ་ལ་བདེ་འཇགས་དགོས་ཀྱི་རེད། མི་རིགས་ཅིག་ལ་ཅིག་ཡིན་ན་མི་རིགས་དེ་གི་ནང་ལོགས་ལ་བདེ་འཇགས་འདྲ་པོ་དང་བརྟན་ལྷིང་འདྲ་པོ་ཅིག་དགོས་ཀྱི་ཡོད་དུས་ཙམ་པ་ལ་དེ་གི་བར་མཚམས་ནས་དམ་རུ་ལས་ཅིག་བཏང་ཡོང་བ་རེད། ད་དམ་རུ་ལས་ཅིག་བཏང་བྱས་བྱས་ད་དེ་གི་བར་མཚམས་ནས་འདྲ་པོ་ར་ཅིག་བཞག་དེ་དུས་ཡང་2000 གི་མི་འདུག་བ་ལ་ཡང་ཅིག་འདྲ་མ་འདྲ་ཅིག་བཤད། དེ་གི་བར་མཚམས་ནས་མི་མང་པོ་ཅིག་ཨ་ཡི་སི་སྐུ་ལ་སྐྱུག་བྲོ་བ་ཆ་ཅིག་ཆ་ཆ་ཕ་ཆ་ཆ། ད་དང་པོ་པཎ་ཆེན་སྐུ་89གི་ལོ་ལ་མི་གཉིས་མ་ཤི་ཚང་མ་ལ་བཙོན་གྲོལ་ཆེན་པོ་ཡོང་བསྡད་དུས་ཕྱི་ལོགས་ནས་ང་ཚོ་ཨ་མི་རི་ཀ་ལྟ་བ་ལ་ཅིག་བྲོ་བ་ཆེ་བའི་གི་སྐོར་འདྲ་པོ་དེ་འདྲ་ཞེ་པོ་ཅིག་བཤད་འདུག་བ་ཡ། ཁོང་ཚོ་གིས། ཁྲམ་བཤད་འདྲ་པོ་མང་པོ་བརྒྱབ་འདུག་བ། ཞེ་པོ་ཅིག་བྱས་བྱས་བྱས་ད་གློད་པ་ཡིན་ཟེར་ཞིག་ཞེ་པོ་ཅིག་བཤད་ག་ཅིག་མཐར་དོན་དུ་ག་རེ་རེད། ཨ་ནི་2008ལོ་ལ་དངོས་གནས་དྲང་གནས་བཙོན་གྲོལ་ཆེན་པོ་འདི་འདྲས་མ་ལ་གནས་ཚུལ་ལྷག་ཡོང་དུས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་འདས་པ་རེད། ཁོ་རང་དགོངས་པ་མྱ་ངན་ལས་འདས་ཚར་བ་རེད། དངོས་གནས་ད། ཁོ་རང་མི་རིགས་ལ་ཤ་ཞེན་ཡོད་རེད་དེ། ད་ཡིན་ན་ཡང་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་འདས་ཚར་དུས་ཙམ་པ་ལ་ཐབས་ཤེས་ཡོད་མ་རེད་ད་ཁོ་རང་། ནུས་པ་དེ་བསྡད་ཡོད་མ་རེད། དེ་ཡིན་དུས་ང་ཚོས་ཀྱི་ད་བསོད་ནམས་ཟད་ཟེར་ནས་ད་ཅིག་བསོད་ནམས་ཟད་ཡོད་ན་འོ་དེ་དུས་བསོད་ནམས་ཟད་ཡོད་ཟེར་དོ། 10པ་ཆེན་པོ་དེ་འདས་ཚར་དུས། ཨ་ནི་མི་རིགས་དེ་གི་བསོད་ནམས་འདྲ་པོ་ཟད་པར་བརྟེན་ཅིང་དེ་དུས་མི་གཅིག་སྐད་ཆ་ཚིག་གཅིག་བཤད་རོགས་བྱེད་མཁན་རག་ཡོད་མ་རེད། ཧ་གོ་སོང་ངས། སུ་གང་ཅིག་འཕྲོ་བརླག་འགྲོ་ས་ལ་འཕྲོ་བརླག་ཕྱིན་པ་རེད་མ་གཞི་ཡོད་མ་རེད། ག་གི་རྒྱལ་ཁབ་ཀྱི་ཁྲིམས་ནས་ག་རེ་འགལ་ཡོད་ན་ཁྲིམས་དེ་གི་ཁྲིམས་ཐག་དེ་ཚོ་ཁ་ཐུག་ཁ་ཐུག་ཁ་ཐུག་མྱང་རྒྱུ་རེད་མ་གཞི། འདུག་ཟེར་རེད་ད་ལྟ་ང་ཚོ། དཀྲུག་བསྡད་མཁན་སུ་ཡིན་མིན་ཟེར་ཡ་དེ་ཚོ་ཁྱེད་ཚོ་གིས་དངོས་གནས་དྲང་གནས་ཀྱི་བསམ་བློ་ཡག་པོ་བཏང་དགོས་རེད། དངོས་གནས་དྲང་གནས་ཀྱི་དཀྲུག་མཁན་དེ་སུ་རེད་དོ། ཞོ་ནང་བཞིན་ཆགས་ཡོང་མཁན་དེ་དཀྲུག་ཡོང་མཁན་དེ་སུ་རེད་དོ། དུང་དཀར་བློ་བཟང་འཕྲིན་ལས་ཀྱིས་གསུངས་ནང་བཞིན། དུང་དཀར་བློ་བཟང་འཕྲིན་ལས་ཀྱིས་ད་ལྟ་གཅིག་གསུངས་ཡོད་པ། ག་རེ་གསུང་གི་ཡོད་རེད་ཟེར་དུས་ཙམ་པ་ལ་ང་ཚོ་ད་བར་དུ་ང་ཚོ་གི་མི་རིགས་དེ་གི་ནང་ལོགས་ལ་ཆོས་ལུགས་པ་ཁ་ཤས་ཀྱིས་ཨ་ནི་ཆོས་ལུགས་དེ་ཁ་ཁྱེར་བྱས་མི་རིགས་ཀྱི་དར་ཆ་འཕྱར་དེ་གི་བར་དུ་ནས་ག་རེ་རང་གི་ཁེ་ཕན་རྩོད། ཨ་ནི་རང་གི་མ་འཇུག་པ་དང་མ་འདང་བའི་གི་ཆ་ཅིག་ཡོད་ན་གཞན་གྱི་མགོ་ལ་ཞྭ་མོ་ནག་པོ་གཡོག་འདི་ལས་ཀ་རྐྱང་རྐྱང་ཅིག་ལེན་ཡོང་། ད་དངོས་ཡོད་ཀྱི་མི་ལ་ཞྭ་མོ་གཡོག་ག་འགྲོ་བསྡད་དུས་ཙམ་པ་གཡོག་ས་མ་རྙེད་དགོས་དུས་ཙམ་པ་དངོས་མེད་ཀྱི་ལྷ་འདྲེ་ལ་ཞྭ་མོ་གཡོག་བྱས་ད་འདི་གས་ཅིག་ཕྱུག་པ་རེད། ད་འདི་གས་མེད་པ་བཟོས་པ་རེད་ཟེར་ཡ་འདྲ་པོ་ལབ། ཨ་ནི་མི་རིགས་འདི་གི་ནང་ལོགས་ལ་འདུག་སེ་དཀྲུག་ཡོང་གི་རེད། ལས་ཀ་དེ་ཚོ་དཔེ་མི་སྲིད་པའི་གི་ཚབས་ཆེན་པོ་རེད་བ། ཕྱོགས་རིས་དང་དེ་གི་སྐད་ཆ་རྩ་བ་ཉིད་ནས་མ་ཡིན་ད། གཅིག་གི་དགའ་ཞེན་དང་དེ་འདྲ་གི་གཅིག་ཕྱོགས་གཅིག་གི་ཕྱོགས་ཁག་འདྲ་པོ་བྱས་བྱས་སྐད་ཆ་བཤད་པ་མ་ཡིན། ང་རང་གི་ད་ལྟ་ད་བར་དུ་དངོས་གནས་དྲང་གནས་མཐོང་བསྡད་པའི་གི་དངོས་ཡོད་རང་གི་གནས་ཚུལ་རང་གི་དེ་འདྲས་ཅིག་རེད་དོ། ཡ་རྒྱབ་ལྗོངས་དེ་ཚོ་ཚང་མ་ལོ་ཡག་པོ་ཞིག་ལྟ་ཤོག་ད། ཁོང་ཚོ་གི་ལྷ་འདྲེ་གི་རྣམ་གཞག་བཤད་ཡ་དེ་ག་རེ་གི་ཆེད་དུ་རེད་དོ། མི་རིགས་དེ་གི་བདེ་སྡུག་གི་ཆེད་དུ་བཤད་གི་འདུག་ཨེ་ཡ། ཆོས་ལུགས་གཅིག་གི་ཆེད་དུ་བཤད་གི་ཡོད་རེད་བས། སོ་སོ་ཆབ་སྲིད་ཀྱི་ཆེད་དུ་རེད་བ། ཁ་ཡག་ས་མ་གོ། སྔོན་མ་ནས་དགའ་ལྡན་ཕོ་བྲང་གི་དུས་ཚོད་ཁོ་ར་ནས་དགའ་ལྡན་ཕོ་བྲང་གི་སྲིད་དབང་ཁོ་རའི་སྒྲོམ་གཞི་ཁོ་རའི་གི་ནང་ལོགས་ལ་དགའ་ལྡན་ཕོ་བྲང་ཟེར་ཡག་གི་ད་ལྟ་ས་གནས་ཀྱི་སྲིད་གཞུང་རེད་བ། ད་དེའི་གི་དུས་ཚོད་ཁོ་ར་རང་གི་ནང་ལོགས་ལ་ཡིན་ནའི་ལས་ཀའི་ཁོང་ཚོ་གི་ལས་ཀ་འདྲ་པོ་དེ་ལེན་ཡོང་བསྡད་དུས་ཙམ་པ་ལ་ཅིག་ཨ་ནི་ལྷ་འདྲེ་གི་རྣམ་གཞག་འདྲ་པོ་བཤད་རྒྱུ་ཅོ་དེ་གི་བར་དུ་ནས་ཕར་ཚུར་རྒྱུག་བསྡད་ཡ་དེ་ཁོང་ཚོའི་གོམས་གཤིས་རེད་བ། སྤྱོད་ངན་རེད་བ། མི་རབས་པའི་གི་ལས་ཀ་ལེན་སྟངས་རེད་བ། གཞུང་ར་གྲྭ་ར་དཀྲོག་འགྲོ་དེ་རེད་ཟེར་གང་ལྟར་གཞུང་ར་ཆ་ཡིན་བཟོ་པཎ་ཆེན་རིན་པོ་ཆེ་ཡང་མ་ཚོ་ཟེར་གྲྭ་ར་དཀྲོག་འགྲོ་དེ་རེད་བ་རེད་ཟེར་ཚོགས་ཀྱི། ད་མ་ལོས་ཞྭ་མོ་ཡོད་ས་ཡོད་ཡ་རེད་ཟེར་ཡོད་ངོ་མ་རེད།